ད་ང་ཚོ་ཁྲིད་མཚམས་དེ་སྦྱོར་བའི་མཚན་ཉིད་སྒང་ལ་དེ་ཡོད་བསམ་བསམ་འདྲ་ཅིག་ཡོད། ད་སྦྱོར་བའི་མཚན་ཉིད་ལབ་དུས་སྒང་ལ་ཡ། སྣ་ཚོགས་སྦྱོར་བ་མཚོན་བྱེད་ཀྱི་ཆོས་11གི་ནང་ལོགས་ལ་ཡ། ད་མཚོན་བྱེད་ཀྱི་ཆོས་བཞི་པ་དེ་རེད་བ། རྣམ་པ་སྦྱོར་བ་བཅས་རྣམས་དང་། ཡོན་ཏན་བཅུ་ནི་མཚན་ཉིད་བཅས་ཟེར་དུས་སྒང་ལ་ཡ། རྣམ་པ་དེ་འགྲོ་ཚར་བ་བྱས། རྣམ་པ་དེ་ལ་ཆོས་ཚོགས་ཀྱི་རྣམ་པ་173ཡོད་རེད་བ། ད་སྦྱོར་བ་དེ་ལ་སྦྱོར་བ་20ཐམ་པ་བྱས། ད་སྦྱོར་བའི་ཡོན་ཏན་དང་སྦྱོར་བའི་སྐྱོན་བྱས་ནས་ད་ང་ཚོ་འགྲོ་ཚར་བ་བྱས། ད་ད་ལྟ་ང་ཚོ་སྐབས་སུ་བབ་པ། ཨ་ནི་སྦྱོར་བའི་གི་མཚན་ཉིད་ཟེར་ད་མཚན་མཚོན་ལས་དེ་གི་འདུག་བ། དུ་མཚན་བརྗོད་ཀྱི་ཆོས་11གི་ནང་ལོགས་ལ་ཡ་མཚོན་བྱེད་ཀྱི་ཆོས། ག་ཚོད་ལས་དུས་ཤ་མཚོན་བྱེད་ཀྱི་ཆོས་ལྔ་པ་དེ་རེད་འདུག་བ། ད་དེ་མར་ཀློག་པ་ཡིན་ན། སྦྱོར་བ་རྣམས་ཀྱི་སྐྱོན་འདི་ལྟར་ཡིན་ནའང་། སྦྱོར་བ་ནི་མཚོན་པར་བྱེད་པའི་ཚུལ་ཇི་ལྟར་ཡིན་ཞེ་ན། དེ་ཡང་མདོ་ཡི་དབང་དུ་བྱས་ནའང་། སྦྱོར་བའི་སྐྱོན་གྱི་སྐབས་སུ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སྦྱོར་བ་སྒོམ་པ་པོ་ལ། ཨ་ནི་སྒོམ་པར་མཛད་པའི་མཐར་དེ་ལ་ཡང་རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་གང་འདི་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་སྐྱེད་པར་བྱེད་པའོ། འཇིག་རྟེན་འདི་སྟོན་པར་བྱེད་པའོ་ཞེས་བཀའ་སྩལ་ན། བཅོམ་ལྡན་འདས་ཇི་ལྟར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་སྐྱེད་པར་བྱེད་པ་ལགས་ཞེས་ཞུས་པའི་ལན་དུ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདི། དེ་བཞིན་གཤེགས་པས་རྟོགས་ཀྱིས་སྤྱད་དོ། སྦྱོར་བ་བསྒོམ་པ་ལ་བརྟེན་ནས་དེ་བཞིན་གཤེགས་པའི་རྒྱུད་ཀྱི་ད་རྟོགས་རྒྱུ། ཅེས་ཡིན་དགོས་རེད་གསུང་དགོས་རེད་བ། དེ་ཞེས་གསུངས་སོ། དེ་ཡི་དགོངས་པ་འགྲེལ་པར་བསྟན་བཅོས་སུ། གང་གིས་མཚོན་བྱའི་མཚན་ཉིད་དུ་ཞེས་སོགས་ཀྱི་ཤོ་ལོ་ཀ་19རེད་འདུག་བ། གང་གིས་མཚོན་བྱའི་མཚན་ཉིད་དུ། ག་རེ། ཤེས་བྱ་དེ་ཡང་རྣམ་པ་གསུམ། ཤེས་པ་སྐྱེད་པར་བྱེད་པ་སྟེ། ངོ་བོ་གཉིས་ཀ་མཚོན་བྱ་ཡང་ཟེར་དུས་ཤོ་ལོ་ཀ་དང་པོ་དེ་མདོར་བསྟན་བྱས། ཨ་ནི་ལྷག་མ་ཤོ་ལོ་ཀ་18པོ་དེ་གིས། ད་མཚན་ཉིད་དེ་ལ། སྦྱོར་བའི་མཚན་ཉིད་དེ་ལ་སྦྱོར་བའི་མཚན་ཉིད་བཞི་ཡིན་དགོས་རེད་བ། ཤེས་མཚན། ཨ་ནི་ག་རེ་ཁྱད་མཚན། བྱེད་མཚན། ངོ་བོ་ཉིད་མཚན་བྱས་ནས། ད་མཚན་ཉིད་བཞི་གི། ཤེས་མཚན་དེ་ལ་ཡང་ཤེས་མཚན་16པོ་ཕྲ་གསུམ་ཟེར་དུས། 16་16བརྒྱུད་པ་ཕྲ་གསུམ་ཡོད་རེད་བ། གཞི་ཡི་བའི་ཤེས་མཚན་16། རང་བཞིན་གྱི་བའི་ཤེས་མཚན་16། རྣམ་ཅན་གྱི་བའི་ཤེས་མཚན་16། 16པོ་ཕྲ་གསུམ་གྱི་གཞི་བྱེད་བརྒྱད་ཡོད་རེད་བ། ཤེས་མཚན་བསྟན་པའི་རྩ་བ། སྡེ་ཚན་གཅིག་འགྲོ་གི་རེད་བ། དེ་ནས་ཁྱད་མཚན་དེ་ལ་ཁྱད་མཚན་16། བྱེད་མཚན་དེ་ལ་བྱེད་མཚན་11། ངོ་བོ་ཉིད་མཚན་དེ་ལ་ངོ་བོ་ཉིད་མཚན་16བྱས་ནས། དུ་བྱས་ནས་ཆོས་སྟོན་པའི་གི་མཚན་ཉིད་དེ་ལ་91་91ཡིན་པ་ཡོད་བསམས་སོ། ད་དེ་གི་མ་རྩ་བ་དང་སྦྱར་ནས་གྲངས་འདྲེན་དུ་མ་ཡོང་དགོས་ཡོད་རེད་བ། ཡ་ད་ང་ཚོ་དེ་ཤོག་གུ་འོག་ལ་མ་ཡོང་གི་རེད་ད། ད་སྐབས་ནས་མཐའ་དཔྱད་པ་ལ་གཉིས་ལས་གཞན་ལུགས་དགག་པ་དང་རང་ལུགས་བཞག་པའོ། ད་དང་པོ། གཞན་ལུགས་དགག་པ་ད་ནི་སེམས་མ་ཀློག་བཞག་འགྲིག་གི་འདུག་དཔལ་གོང་མའི་འཆི་མེད་ཀྱི་བཞེད་པ་མཛད་ནས་ལོ་ཙཱ་བ་ཆེན་པོ་ནས་བྱང་སེམས་ཀྱི་སྦྱོར་བ་20དེ་ཚད་གཞི། དེ་ནས་གཟུགས་ལ་སོགས་ལ་མི་གནས་ཕྱིར་ཞེས་སོགས་ཀྱིས་བསྟན། ད་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རྣམ་པར་སྦྱོར་བ་ཟེར་དུས་སྐབས་ལ་ཡ། སྦྱོར་བ་20པོ་དེ་ཚད་གཞི་ལ་བཞག་ནས་དེ་རྩ་བ་བྱས་པ་ཡིན། ད་སྦྱོར་བ་20བསྟན་པའི་རྩ་བ་ཡོད་རེད་བ་ཁོ། གཟུགས་ལ་སོགས་ལ་མི་གནས་ཞེས་སོགས་ཀྱི་སྐབས་སུ་བསྟན་པ་རེད། ད་ཆོས་སྐུ་ཡི་རྒྱུ་ཐུན་མོང་མ་ཡིན་པ་སྦྱོར་བ་ཡིན་པ། སྦྱོར་བ་དེ་མཚོན་བྱ། ད་མཚོན་བྱ་དེ་རྩ་བ་ག་པར་བསྟན་པ་རེད་ཟེར་ན་ཉོན་མོངས་དག་དང་མཚན་མ་དང་ཟེར་དུས་བསྟན་པ། ད་དེ་རྩ་བའི་གི་སློབ་དཔོན་གྱི་འགྲོ་སྟངས་བྱས་པ་ཡིན་ན་ཉོན་མོངས་དག་དང་མཚན་མ་དང་ཟེར་དུས་སྐབས་ལ་ཡ། ངོ་བོ་ཉིད་མཚན་16བསྟན་པ་རེད་བ། ད་དེ་ན་ལོ་ཙཱ་བ་ཆེན་པོ་གིས་དེ་ཆོས་སྐུ་གི་རྒྱུ་ཐུན་མོང་མ་ཡིན་པ་ཨ་ནི་སྦྱོར་བའི་གི་མཚོན་བྱ་བསྟན་པ་ཡིན་གསུངས་འདུག་བ། ཞེས་སོགས་ཀྱིས་བསྟན་ཅིང་། ད་མཚོན་བྱེད་ཀྱི་རྟགས་དེ་ལ་ག་རེ་བཀོད་རེད་ཟེར་ན་དོན་གཉིས་ཕན་ཚུན་སྒྲུབ་བྱེད་ཀྱི་སེམས་དཔའ་རྣལ་འབྱོར་ཡིན་པའི་རྟགས་བཀོད་ཡོང་གི་འདུག་དེ་མཚན་ཉིད་ལ་སྦྱར་ནས་དེ་རྩ་བ་བྱས་པ་ཡིན་ན་བསམ་པའི་རྗེས་སུ་ཁྱབ་པ་ཞེས་སོགས་དང་ཕན་བདེ་དང་ཁྱབ་པ་ཞེས་སོགས་བསྟན། ད་བསམ་པའི་རྗེས་སུ་ཁྱབ་པ་ཞེས་སོགས་ཁྱད་མཚན་16པོ་བསྟན་གྱི་ཡོད་རེད་བ། བྱེད་སྟངས་བྱས་ན་ཕན་བདེ་དང་ཁྱབ་པ་ཞེས་སོགས་ཀྱིས་བྱེད་མཚན་11བསྟན་གྱི་ཡོད་རེད་བ། ད་ལོ་ཙཱ་བ་ཆེན་པོ་གིས་དེ་མཚོན་བྱེད་ཀྱི་མཚན་ཉིད་ད་ལྟ་རྟགས་ཞུ་བཀོད་ཡོད་ན་དོན་གཉིས་ཕན་ཚུན་སྒྲུབ་བྱེད་ཀྱི་སེམས་དཔའ་རྣལ་འབྱོར་དེ་སྒང་ལ་སྦྱར་ནས་བསྟན་ཚུལ་ཞིག་གསུངས་མི་འདུག་བ། ད་མཚན་མཚོན་གཞི་གསུམ་དང་། མཚན་ཉིད་ཚད་གཞི་དོན་དམ་ངེས་བྱེད་ཀྱི་བློ་ནི་མཚོན་པར། ད་མཚོན་པ་ཟེར་དུས་ཅི་ན་ཚད་གཞི་མཚན་མཚོན་གཞི་གསུམ་དང་། ནི་མཚན་ཉིད་ཚད་གཞི་དོན་དམ་ཡང་ངེས་བྱེད་ཀྱི་བློ་དེ་ལ་ཡང་མཚོན་པ་ཟེར། དེ་རྩ་བ་བྱས་པ་ཡིན་ན་ད། དེ་བཞིན་གཤེགས་པའི་འབྱུང་བ་དང་ཞེས་སོགས་ཀྱིས་ད་ཤེས་མཚན་16པོ་ཕྲ་གསུམ་བསྟན་པའི་རྩ་བ་དེ་ལ་སྦྱར་འདུག་བ། ཞེས་སོགས་ཀྱིས་འཕངས་ནས་བསྟན། ད་དེ་ཡི་མ་གདོང་རྒྱབ་འོང་ནས་དེ་ན། བྱང་སེམས་སྦྱོར་བ་20པོ་ཆོས་ཅན། མཚན་གཞི་ཆོས་ཅན་དེ་རེད་བ། ཆོས་སྐུ་ཡི་རྒྱུ་ཐུན་མོང་མ་ཡིན་པའི་སྦྱོར་བ་ཡིན་ཏེ་ཟེར་ནས་མཚོན་བྱ་དེ་བྱས། དོན་གཉིས་ཕན་ཚུན་སྒྲུབ་བྱེད་ཀྱི་སེམས་དཔའ་རྣལ་འབྱོར་ཡིན་པའི་མཚོན་བྱེད་ཀྱི་མཚན་ཉིད་རྟགས་སུ་བཀོད་ནས་མཚོན་ཚུལ་དེ་བཤད་ཡོང་གི་འདུག་བ། ལོ་ཙཱ་བ་ཆེན་པོ་གིས། ད་དེ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། དེ་ནི་མི་འཐད་དེ། སློབ་དཔོན་སེང་གེ་བཟང་པོ་གི་རྩ་བའི་དགོངས་པ་བཀྲལ་བ་ལྟར་ན། ད་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་པ་དོན་གསལ་ཁ་ཐུག་ལ་ད་ལྟ་མཚན་མཚོན་དེ་མར་བཤད་ཡོང་དུས་སྐབས་ལ་ཡ་རྩ་བ་ལ་མར་སྦྱར་ནས་གསུངས་ཡོང་དུས། ཉོན་མོངས་དག་དང་མཚན་མ་དང་ཞེས་སོགས་ཀྱི་མཚན་གཞི་དང་མཚོན་བྱ་གཉིས་ཀ་བསྟན་གྱི་རེད། ད་གིན་ལོ་ཙཱ་བ་ཆེན་པོ་གིས་ཉོན་མོངས་དག་དང་མཚན་མ་ད་གིན་ང་ཚོ་ མྱོང་བ་དོན་དམ་ཚད་མ་དང་ཟེར་ཡ་དེ་མཚོན་བྱ་སྒང་ལ་སྦྱར་སོང་ང་། ད་སློབ་དཔོན་གྱི་འགྲེལ་པ་བདུད་རྩིའི་ཁ་ཐུག་ལ་ཡ། མྱོང་བ་དོན་དམ་ཚད་མ་ཞེས་སོགས་ཀྱི་རྩ་བ་ཤོ་ལོ་ཀ་ད་གང་ལྟར་ངོ་བོ་ཉིད་མཚན་བསྟན་པའི་རྩ་བ་དེ་རེད་བ། 16་བསྟན་པའི་རྩ་བ་དེ་གིས་མཚན་གཞི་དང་མཚོན་བྱ་གཉིས་ཀ་བསྟན་པ་རེད། དཔེ་ཅན་ཡང་རྒྱུད་སྡེ་ནང་ལ་ཐུན་མོང་མ་ཡིན་པ་རེད་བྱས་ན་གཙོ་བོ་མཚན་ཉིད་བསྟན་པ་ཡིན་གསུངས་ཡོད་བ། འདུག་བྱས། སྤྱིར་བཏང་བྱས་ན་དེ་ག་དུ་མ་སྡོམ་རྒྱག་ཡོང་དུས་ངོ་བོ་ཉིད་མཚན་བསྟན་པའི་རྩ་བ་16་མ་ཐ་མ་སྡོམ་རྒྱག་ཡོང་དུས་ངོ་བོ་ཉིད་ཀྱིས་གྲུབ་བདག་ཉིད་མཚོན་བྱ་དག་པ་མཚན་ཉིད་མཚོན་པར་ན་མཚན་ཉིད་བཞི་པར་བཞེད་པ་ཡིན་གསུངས་དུས་ག་ལ་ཡ། ངོ་བོ་ཉིད་མཚན་དེ་ལ་མཚན་ཉིད་ཀྱི་སྒྲ་བསྟན་ནས་མཚན་ཉིད་བཞི་པ་དེ་བཞག་ཡོད་བ། བྱས་ཙང་ད་དེ་བྱས། ཅེས་དེ་ཡིན་དུས་མཚན་གཞི་དང་མཚོན་བྱ་གཉིས་ཀ་བསྟན་གྱི་ཡོད་རེད། འོ་ད་དེ་བྱས། ད་དེ་བཞིན་གཤེགས་པ་འབྱུང་བ་ན་ཞེས་སོགས་སྟོང་ཉིད་ཚད་མ་མེད་ཀྱང་ཞེས་སོགས་ཀྱིས་དེ་ནི་ཆོས་ནི་ཞེས་སོགས་ཀྱིས་རིམ་པ་བཞིན་དུ་རྒྱུན་ཤེས་སྦྱོར་བ་ལམ་ཤེས་སྦྱོར་བ་རྣམ་མཁྱེན་སྦྱོར་བ། གསུམ་གྱི་མཚན་ཉིད་བསྟན་པ་རེད། ད་འདི་སློབ་དཔོན་གྱི་འགྲོ་སྟངས་བྱས་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་ནི་ཤེས་མཚན་16་པོ་ཤེས་མཚན་དེ་ལ་16་པོ་ཕྲ་གསུམ་ཡོད་རེད་བ། གཞི་ཤེས་སྦྱོར་བའི་ཤེས་མཚན། ལམ་ཤེས་སྦྱོར་བའི་ཤེས་མཚན། རྣམ་མཁྱེན་སྦྱོར་བའི་ཤེས་མཚན། བྱས་ན་གཞི་ཤེས་སྦྱོར་བའི་ཤེས་མཚན་16་པོ་16་དེ་ག་པར་བསྟན་པ་རེད་ཟེར་ན་དེ་བཞིན་གཤེགས་པ་འབྱུང་བ་ན་ཞེས་སོགས་ཤོ་ལོ་ཀ་ད་དེ་ནི་མ་བྱས་ནས་གཞི་ཤེས་སྦྱོར་བའི་ཤེས་མཚན་བསྟན་པ་རེད་བ། སྟོང་ཉིད་ཚད་མ་མེད་ཀྱང་ན་ཞེས་སོགས་ཀྱིས་ལམ་ཤེས་སྦྱོར་བའི་ཤེས་མཚན་16་པོ་བསྟན་པ་རེད་བ། དེ་ནས་སྙིང་གི་ཆོས་ཅན་ནི་ཞེས་སོགས་ཀྱིས་རྣམ་མཁྱེན་སྦྱོར་བའི་ཤེས་མཚན་16་དུ་གསུངས་ཀྱི་ཡོད་རེད། བྱས་ན་དེ་ལྟ་བུའི་ཤེས་མཚན་16་པོ་དེ་གིས་རང་རང་གི་དཔེར་ན་གཞི་ཤེས་སྦྱོར་བའི་ཤེས་མཚན་16་པོ་དེ་གིས་གཞི་ཤེས་སྦྱོར་བའི་ཤེས་མཚན་མཚོན་དུ་བསྟན་ཡོང་གི་རེད་བ། གཞི་ཤེས་སྦྱོར་བའི་ཤེས་མཚན་གྱི་ཚིག་ད་གཞི་ཤེས་སྦྱོར་བ་གི་མཚན་ཉིད་ལབ་བཞག་ན་འགྲིག་གི་འདུག་དེ་ནས་ལམ་ཤེས་སྦྱོར་བའི་ཤེས་མཚན་16་པོ་དེ་ལམ་ཤེས་སྦྱོར་བའི་ནི་ག་རེ་ལམ་ཤེས་སྦྱོར་བ་གི་མཚན་ཉིད། རྣམ་མཁྱེན་སྦྱོར་བའི་ཤེས་མཚན་16་པོ་དེ་རྣམ་མཁྱེན་སྦྱོར་བ་གི་མཚན་ཉིད། ད་མཚན་ཉིད་ཟེར་དུས་ག་ལ་ཡང་ང་ད་ལྟ་གསེར་ཕྲེང་ནས་ལབ་པ་ནང་བཞིན་བྱས་ནས་མཚན་ཉིད་བཏགས་པ་བ་རེད་མ་གཏོགས་རྣམ་པར་བཞག་འཇོག་གི་མཚན་ཉིད་དེ་མ་ཡིན་གསུངས་འདུག་བ། དེ་ཆགས་ཀྱི་མ་རེད་བ། རྣམ་པར་བཞག་འཇོག་གི་མཚན་ཉིད་ལབ་དུས་ག་ལ་ཡ། ང་ཚོ་དུས་གཞན་འདོད་པ་དངོས་པོ་མཚན་ཉིད་དང་ས་གཞི་ཟེར་བ་མེ་ཡི་མཚན་ཉིད་འཇོག་ཡ་དེ་ཚོ་རྣམ་པར་བཞག་འཇོག་གི་མཚན་ཉིད་བྱས་ན་དཔེ་ཅན་གྱི་མཚན་ཉིད་ཡིན་ཏེ་འཇོག་བྱེད་ཡིན་པའི་རྟགས་བཀོད་ཡོད་པ་དེ་ཡང་གནད་འགག་ཅིག་རེད་འདུག་བ། བྱས་ན་རྣམ་པར་བཞག་འཇོག་གི་མཚན་ཉིད་དེ་མ་རེད། གང་ལྟར་ཀྱང་གཞི་ཤེས་སྦྱོར་བའི་ཤེས་མཚན་16་བསྟན་ཡོང་དུས་ག་ལ་ཡ་གཞི་ཤེས་སྦྱོར་བའི་མཚན་ཉིད་བསྟན་གྱི་ཡོད་རེད་ད། ལམ་ཤེས་སྦྱོར་བའི་ཤེས་མཚན་16་མ་བསྟན་ཡོང་དུས་ལམ་ཤེས་སྦྱོར་བའི་མཚན་ཉིད་དེ་བསྟན་ཡོང་གི་རེད་བ། ད་ག་ནང་བཞིན་རྣམ་མཁྱེན་སྦྱོར་བའི་གི་རྣམ་མཁྱེན་སྦྱོར་བའི་ཤེས་མཚན་16་མ་གསུངས་ཡོང་དུས་རྣམ་མཁྱེན་སྦྱོར་བ་གི་མཚན་ཉིད་བསྟན་གྱི་ཡོད་རེད། བྱས་ན་དེ་འདྲ་ཡིན་སོང་ཙང་། བྱས་ཙང་དེ་ཡིན་དུས་ད་ལྟ་འདི་ཁ་ཐོག་ལ་ག་རེ་ལབ་སོང་ཟེར་དུས། ལོ་ཙཱ་བ་ཆེན་པོ་གིས་དེ་བཞིན་གཤེགས་པ་འབྱུང་བ་དང་ཞེས་སོགས་ཀྱིས་ཟེར་དུས་དེ་གི་མཚན་མཚོན་གཞི་གསུམ། ཨ་ནི་མཚན་ཉིད་མཚན་གཞི་དོན་དམ་ངེས་ཤེས་ཀྱི་བློ་ནི་མཚོན་པ། དེ་རྩ་བ་དེ་ག་ལ་སྦྱར་ནས་བསྟན་པ་ཡིན་གསུང་གི་ཡོད་རེད་བ། ད་ལྟ་འགྲེལ་པ་དོན་གསལ་ཁ་ཐོག་ལ་ཡང་ད་སློབ་དཔོན་གྱི་གསུང་ནང་བྱས་ཡོད་ནི་དེ། དེ་གསུམ་པོ་དེ་གི་ལམ་ཤེས་སྦྱོར་བའི་གི་མཚན་ཉིད་དང་གཞི་ཤེས་སྦྱོར་བའི་གི་མཚན་ཉིད་དང་རྣམ་མཁྱེན་སྦྱོར་བའི་གི་མཚན་ཉིད་བསྟན་གྱི་ཡོད་རེད་མ་གཏོགས། དེ་ད་གིན་ལབ་པ་ནང་མཚན་མཚོན་གཞི་གསུམ་གྱི་སྟེང་མཚན་ཉིད་མཚན་གཞི་དོན་དམ་ངེས་ཤེས་ཀྱི་བློ་བསྟན་གྱི་ཡོད་མ་རེད། ང་འདྲ་དེ་གསུང་གི་ཡོད་རེད་ད། ད་རྟགས་དང་པོ་དྲུག་དེ་རྟགས་དང་པོ་ག་རེ་ཟེར་དུས་ད་གིན་དེ་ར་སློབ་དཔོན་གྱིས་མི་འཐད་དེ། སློབ་དཔོན་སེང་གེ་བཟང་པོའི་གི་རྩ་བའི་དགོངས་པ་བཀྲལ་བ་ན་མྱོང་བ་དོན་དམ་ཚད་མ་དང་ཞེས་སོགས་ཀྱི་མཚན་མཚོན་གཞི་གསུམ་ནང་ལོགས་ལ་ཡ་མཚན་གཞི་དང་མཚོན་བྱ་གཉིས་ཀ་བསྟན་པའི་གསུང་ཡ་དེ་རེད་བ། བྱས་ན་རྟགས་དང་པོ་དྲུག་དེ། དེ་གི་མཚན་གཞི་དང་མཚོན་བྱ་གཉིས་ཀ་བསྟན་གྱི་ཡོད་པ་དེ་ད། འགྲེལ་པ་དོན་གསལ་ཁུངས་དྲངས་ནས་གསུང་གི་ཡོད་རེད་བ། བྱས་ན་དང་པོ་དྲུག་དེ་དེ་ལྟར་ན་ད་འགྲེལ་པ་དོན་གསལ་གྱི་ཚིག་རེད་བ། ངོ་བོ་ཉིད་16་གི་ཇི་ལྟ་བ་བཞིན་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་དང་། ཨ་ནི་མཚན་ཉིད་དང་ལྡན་པ་བཞིན་དུ་མཚོན་པས། དེ་ལྟར་ན། ཨ་ནི་བཞི་པ་ངོ་བོ་ཉིད་ཀྱི་མཚན་ཉིད་དང་བཞེད་དོ། གསུངས་ཡོང་གི་འདུག་དེ་དང་འདི་ག་རེ་རེད་ཟེར་དུས་ད་གིན་ང་ཚོ་དེ་མྱོང་བ་དོན་དམ་ཚད་མ་དང་གསུང་དུས་ག་ལ་ཡ། འོ་འདུག་ཟེར་ཏེ་བྱས་ན། སྦྱོར་བའི་གི་གང་མཚོན་པར་བྱ་ཡི་གི། མཚན་ཉིད་གང་གི་སྟེང་དུ་མཚོན་པར་བྱ་ཡི་གི་མཚན་གཞི་དང་མཚོན་བྱ་དེ་བསྟན་གྱི་ཡོད་རེད་ཟེར་ཏེ་གསུང་གི་ཡོད་རེད་བ། འོ་ད་དེ་བྱས། དེ་འདྲ་ཡིན་དུས་རྩ་བ་ཁོ་རང་ལས་ངོ་བོ་ཉིད་ཀྱིས་གྲུབ་བདག་ཉིད་མཚོན་བྱ་ལྟ་བུ་མཚོན་པར་ན་མཚན་ཉིད་བཞི་པར་བཞེད་པ་ཡིན་གསུངས་པ་རེད་བ། དེ་གིས་མ་ཚིག་འགྲེལ་དེ་ཡོང་གི་ཡོད་རེད་བ། དེ་ཚོ་ནི་མ་ཡོང་གི་ཡོད་རེད་བ། མདོ་དོན་ཁ་ཐུག་ཡིན་ནའི་གང་གིས་མཚོན་ནས་མཚན་ཉིད་ནི་ཤེས་བྱ་དེ་ཡང་རྣམ་པར་ཤེས་པ་གཅིག་པར་བཤད་པ་དེ་ངོ་བོ་ཉིད་ཀ་མཚོན་བྱ་ཡང་ཟེར་དུས་ཆོས་དང་ངོ་བོ་ཉིད་མཚན་16་པོ་དེ་མཚོན་བྱ་ཡིན་པ་མ་ཟད་མཚན་གཞི་ཡང་ཡིན། བྱས་ན་ཡང་སྒྲ་དེ་དེ་འདོད་པ་རེད་བ། བྱས་ན་དེ་ཡིན་དུས་མཚོན་བྱ་ལྟ་བུ་མཚོན་པས་ན་ག་རེ་ངོ་བོ་ཉིད་ཀྱིས་གྲུབ་བདག་ཉིད་མཚོན་བྱ་ལྟ་ག་གང་གིས་མཚོན་ནས་མཚན་ཉིད་ནི་ཤེས་བྱ་དེ་ཡང་རྣམ་པར་ཤེས་པ་གཅིག་པར་བཤད་པ་དེ་ངོ་བོ་ཉིད་གང་མཚོན་བྱ་ཡང་ཟེར་དུས་བྱས་ན་ངོ་བོ་ཉིད་གང་མཚོན་བྱ་ཡང་ཟེར་ཡ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ག་ལ་ཡ། མཚོན་བྱ་ཡིན། ངོ་བོ་ཉིད་མཚན་དེ་མཚོན་བྱ་ཡིན་པ་མ་ཟད་མཚན་གཞི་ཡང་བསྟན་པ་ཡིན་ཟེར་གོ། འདི་དོན་ད་དེ་གི་རྩ་བ་གི་ཚིག་འགྲེལ་དུ་མ་སོང་ནས་གང་གིས་མཚོན་ཏེ་མཚན་ཉིད་དོ་ཟེར་དུས་ག་ལ་ཡ་གཅིག་གི་མཚོན་བྱེད་དུ་གསུང་གི་ཡོད་རེད། མཚོན་བྱེད་གང་གིས། ད་གིན་ང་ཚོ་ཚུན་ཆད་དེ་ལ་ཡ་ཕྱི་མཚན་ཞེ་མཚན་བྱད་མཚན་གསུམ་བཞག་ཡིན་པ། དེ་གིས་ཨ་ནི་ལམ་ཤེར་ཕྱིན་གྱི་རྣལ་འབྱོར་དེ་མཚོན་ནུས་པ་དེ་ལ་ཡ་ཨ་ནི་གང་གིས་མཚོན་དེ་མཚན་ཉིད་དོ་ཟེར་དུས་བྱས་ན་མཚོན་བྱེད་གང་གིས་ལམ་ཤེར་ཕྱིན་གྱི་རྣལ་འབྱོར་དེ་མཚོན་ནུས་པ་དེ་ལ་ཡ་ཨ་ནི་ལམ་ཤེར་ཕྱིན་གྱི་རྣལ་འབྱོར་གྱི་མཚན་ཉིད་དུ་ལ་བཞག་གི་རེད། བྱས་ན་གང་གིས་མཚོན་དེ་མཚན་ཉིད་དུ་ཤེས་བྱ། ཤེས་པར་བྱ་ལ་ཟེར་དུས་དེ། མཚོན་བྱེད་གང་གིས་ལམ་ཤེར་ཕྱིན་རྣལ་འབྱོར་དེ་མཚོན་ནུས་པ་དེ་ལ་ཡ་ཨ་ནི་ལམ་ཤེར་ཕྱིན་རྣལ་འབྱོར་གྱི་མཚན་ཉིད་དུ་བཞག་གི་རེད་ཟེར་ཏེ་གཅིག་གི་ཚུལ་དུ་གསུང་གི་ཡོད་རེད་བ། ད་དེ་ལྟ་བུའི་གི་མཚན་ཉིད་དེ་ལ་ཡང་ད་བྱེ་བྲག་གི་ཚུལ་དུ་བཤད་ཡོང་དུས་དེ་ལྟ་བུའི་མཚན་ཉིད་དེ་ལ་ཡང་ག་ཚོད་ཡོད་རེད་ཟེར་དུས་སྒང་ལ་མར་གསུངས་ཡོང་དུས་སྒང་ལ་ཡ། དེ་ཡང་རྣམ་པ་གསུམ། ཤེས་པ་བྱེད་པར་བཤད་པ་སྟེ། ངོ་བོ་གཉིས་ཀ་མཚོན་བྱ་ཡང་ཟེར་དུས་བྱས་ན། གང་གིས་མཚོན་པར་བྱེད་པའི་མཚོན་བྱེད་དེ་གི་མཚན་ཉིད་དེ་ལ་ཡང་ག་ཚོད་ཡོད་རེད་ཟེར་དུས་སྒང་ལ་ཡ། གཞི་མཚན། བྱེད་མཚན། ཨ་ནི་ཁྱད་མཚན་བྱས་ནས་གསུམ་ཡོད་རེད། བྱས་ན་མཚན་ཉིད་དེ་ལ་ཡང་རྣམ་པ་གསུམ་ཡོད་རེད། ག་རེ་ཟེར་ན་ཆོས་གསུམ་སྦྱོར་བ་མཚོན་བྱེད་དེ་ལ་ཡ། ཨ་ནི་ཆོས་གསུམ་སྦྱོར་བ་མཚོན་བྱེད་ཀྱི་མཚན་ཉིད་དེ་ལ་ཡ་གཞི་མཚན་བྱས། རེད་བ། གཞི་མཚན་ལ་ནི་ཆོས་གསུམ་གྱི་སྦྱོར་བ་དེ་ལ་རང་དོན་རྟོགས་པ་ད་མཐར་ཐུག་ཟེར་ན་མི་འདུག་རྟོགས་པ་ཕུན་སུམ་སྐྱེ་བའི་ནུས་པ་ཡོད་པ་མཚོན་ཡོང་དུས་ཆོས་གསུམ་སྦྱོར་བ་བསྒོམ་པ་ལ་བརྟེན་ནས་རང་དོན་རྟོགས་པ་ཕུན་སུམ་སྐྱེ་བའི་ནུས་པ་ཡོད་པ་མཚོན་ཡོང་དུས་སྒང་ལ་དེ་མཚོན་བྱེད་དེ་ལ་ཡ་གཞི་མཚན། དེ་ལ་དགོས་ར་གཞི་མཚན་བྱས། དེ་ནས་ག་རེ་ཁྱད་པར་ཤེས་པ་ཁྱད་པར་ཁྱད་པར་ཟེར་དུས་སྒང་ལ་ཡ་ཁྱད་མཚན་དེ་རེད་བ། ཁྱད་མཚན་ཟེར་དུས་སྒང་ལ་ཡ། ད་ད་གིན་འོག་ལ་རྒྱག་བཞག་ན་ཡག་པོ་རེད། བྱེད་པ་དེ་ཟེར་དུས་སྒང་ལ་ཡ། དེ་འདྲས་ཀྱི་ཆོས་གསུམ་སྦྱོར་བ་དེ་ལ་ཡ། ཚིག་འགྲེལ་རྒྱག་དུས་འོག་ལ་ཡ་རྒྱག་བཞག་ན་སྟབས་བདེ་ཡ་འདྲ་ཞིག་འདུག་བྱེད་མཚན་ཟེར་དུས་སྒང་ལ་ཡ། དེ་འདྲས་ཀྱི་ཆོས་གསུམ་སྦྱོར་བ་དེ་ལ་ཡ། རང་དོན་རྟོགས་པ་ཕུན་སུམ་སྐྱེ་ཡག་གི་ནུས་པ་ཡོད་པ་མ་ཟད། དེ་སྐྱེས་པ་ཙམ་དེ་ཁོ་ཐེག་པ་ཆེན་པོའི་རིགས་ཅན་རྣམ་མཁྱེན་དོན་དུ་སྙིང་རྗེ་མ་རེད། རྣམ་མཁྱེན་ཐོབ་པ་དེ་གཞན་དོན་དུ་རྫོགས་བྱང་ཐོབ་པ་རྣམ་མཁྱེན་ཐོབ་པར་འདོད་པ་ཡིན་གསུངས་ཙང་དེ་ཐོབ་པ་ཙམ་ལ་ཁོ་ཧང་སང་ཡ་གལ་ཡོད་མ། དེ་གི་ཐོག་ནས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་ཆེད་དུ་བྱ་བ་དེ་ཨ་ནི་གཞན་དོན་སྒྲུབ་དགོས་རེད་ཟེར་ན་དེ་ཡིན་དུས་ཨོ་གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་ཅན་དང་ལྡན་པ་དེ་འདྲའི་གི་ཆོས་གསུམ་སྦྱོར་བ་དེ་ལ་ཡ། གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་ཅན་དང་ལྡན་པ་མཚོན་ཡོང་དུས་སྒང་ལ་ཡ། བྱེད་མཚན་ཟེར་གི་རེད། དེ་འདྲའི་གི་ཆོས་གསུམ་སྦྱོར་བ་དེ་ལ་རང་ཕྱི་མཚན་ལབ་དུས་རང་དོན་རྟོགས་པ་ཕུན་སུམ་སྐྱེ་བའི་ནུས་པ་དང་བྱེད་མཚན་ལབ་དུས་སྒང་ལ་གཞན་དོན་ཕྲིན་ལས་ཕུན་སུམ་སྐྱེ་བའི་ནུས་པ་གཉིས་པོ་དེ་ཉན་རང་གི་སྦྱོར་བ་ལ་མེད་པ་ཅིག་ཐེག་ཆེན་གྱི་སྦྱོར་བ་ཁོ་ན་ལ་ཡོད་པ་མཚོན་ཡོང་དུས་སྒང་ལ་ཡ། ཨ་ནི་ག་སོ་ཁྱད་མཚན་ཟེར་བ་ད་ལྟ་རེད་ད། ཤེས་པ་ཁྱད་པར་བཤད་པ་སྟེ་ཟེར་ཁྱད་མཚན་ཟེར་དེ་འདྲའི་གི་ནུས་པ་གཉིས་ལྡན། རང་དོན་རྟོགས་པ་ཕུན་སུམ་སྐྱེ་བའི་ནུས་པ་དང་། གཞན་དོན་ཕྲིན་ལས་ཕུན་སུམ་སྐྱེ་བའི་ནུས་པ་གཉིས་ལྡན་གྱི་སྦྱོར་བ་དེ། ཐེག་དམན་གྱི་སྦྱོར་བ་ལ་མེད་པ་ཐེག་ཆེན་གྱི་སྦྱོར་བ་ཁོ་ན་ལ་ཡོད་པ་མཚོན་ཡོང་དུས་སྒང་ལ་ཡ་ཁྱད་མཚན། འོ་ད་དེ་ཁྱད་མཚན་གྱི་མཚོན་ཚུལ་དེ། ག་རེ་གཞན་ལྡན་རྣམ་གཅོད་ཀྱི་སྒྲ་ཡིན་ཟེར་གི་རེད་བ། བྱས་ན་ཉན་རང་གི་སྦྱོར་བ་ལ་ལྡན་པ་དང་ཕར་བཅོས་ནས་ཐེག་ཆེན་གྱི་དེ་འདྲ་ཡོད་པའི་སྦྱོར་བ་དོན་གཉིས་ཕུན་ཚོགས་ཀྱི་སྐྱེ་བའི་ནུས་པ་དེ། ཨ་ནི་ཐེག་པ་ཆེན་པོའི་སྦྱོར་བ་ཁོ་ན་ལ་ཡོད་པ་མཚོན་ཡོང་དུས་འདི་ཁོ་ན་བཞིན་ཡིན་ཟེར། འོ་དེ་གཞན་ལྡན་རྣམ་གཅོད་ཀྱི་སྒྲ་ཡིན་ཟེར་གི་རེད་བ། བྱེད་མཚན་དང་ཕྱི་མཚན་གཉིས་ཀྱི་ཆོས་གསུམ་སྦྱོར་བ་ལ་ཡ། དེ་སྐྱེ་བའི་ནུས་པ་ཡོད་པ་མཚོན་པ་དེ། ཨ་ནི་ག་རེ་རེད། མི་ལྡན་རྣམ་གཅོད་ཀྱི་སྒྲ་ཡིན་ཟེར་བ་རེད། འདི་ཡང་བཞིན་ཡིན་ཟེར་ཏེ། བྱས་ན་རང་ཉིད་ལ་ཆོས་གསུམ་སྦྱོར་བ་ལ་ཡ་རང་དོན་རྟོགས་པ་ཕུན་ཚོགས་སྐྱེ་བའི་ནུས་པ་མེད་པ་དེ་ཕར་བཅད་ནས་ནུས་པ་ཡོད་པ་ཤེས་པ་དེ་ལ་ཡ་བྱེད་མཚན་ལབ་དགོས་རེད། དེ་འདྲའི་གི་ནུས་པ་རང་ཉིད་རང་དོན་རྟོགས་པ་ཕུན་ཚོགས་སྐྱེ་བའི་ནུས་པ་ཡོད་པ་ཙམ་གྱིས་མ་ཟད་ད་ཆེད་དུ་བྱ་བ་དེ་གཞན་དོན་སྒྲུབ་པ་ཡིན་སོང་ཙང་གཞན་དོན་ཕྲིན་ལས་ཕུན་ཚོགས་སྐྱེ་ཡ་གི་ནུས་པ་དེ་ཡང་ཨ་ནི་ཡོད་པ། བྱེད་ལས་དང་ལྡན་པ་ཤེས་ཡོང་དུས་སྒང་ལ་དེ་ལ་ཡ་བྱེད་མཚན་ཟེར་གི་རེད། འོ་དེ་འདྲའི་གི་བྱེད་དང་བཞི་བ་ག་རེ་ཟེར་རང་ཉིད་ལ་ཡང་ནུས་པ་མེད་པ་དེ་ཕར་བཅད་ནས་ཡོད་པ་ཤེས་པ་ཡིན་སོང་ཙང་ད་དེ་ག་རེ་རེད། འོ་མི་ལྡན་རྣམ་གཅོད་ཀྱི་སྒྲ་ཡིན། འདི་ཡང་བཞིན་ཡིན་ཟེར་ཡ་དེ་མི་ལྡན་རྣམ་གཅོད་ཀྱི་སྒྲ་བྱས། འདི་ཁོ་ན་བཞིན་ཡིན་ཟེར་ཡ་དེ་གཞན་ལྡན་རྣམ་གཅོད་ཀྱི་སྒྲ་རེད། བྱས་ན་དེ་ཡིན་སོང་ཙང་ཁྱད་མཚན་གྱི་གཞན་ལྡན་རྣམ་གཅོད་ཀྱི་སྒྲ་གི་ཐོག་ནས་མཚོན་ཚུལ་དེ་བཤད་ཀྱི་ཡོད་རེད་བ། ཨ་ནི་མཚོན་ཚུལ་དེ་བྱས། ཨ་ནི་བྱེད་མཚན་དང་ཕྱི་མཚན་གཉིས་པོ་དེ་གི་མི་ལྡན་རྣམ་གཅོད་ཀྱི་མཚོན་ཚུལ་དེ་གསུངས་ཡོང་གི་འདུག་བ། འོ་འདུག་སེ་བྱས་ན་ཤེས་པ་ཁྱད་པར་ད་བྱེ་བྲག་གི་མཚོན་ཚུལ་བཤད་ཡོང་དུས་བྱས་ན་ཤེས་པ་ཁྱད་པར་བཤད་པ་སྟེ། འོ་དེ། དེ་གསུམ་པོ་དེ་ཕྱི་མཚན་བྱེད་མཚན་ད་གིན་ལབ་པ་ནང་བཞིན་བྱས་ནས་ཕྱི་མཚན་དེ་གིས་ཆོས་གསུམ་སྦྱོར་བ་ལ་རང་དོན་རྟོགས་པ་ཕུན་ཚོགས་སྐྱེ་བའི་ནུས་པ་ཡོད་པ་མཚོན་བྱེད། ཨ་ནི་བྱེད་མཚན་དེ་གིས་གཞན་དོན་ཕྲིན་ལས་ཕུན་ཚོགས་སྐྱེ་བའི་ནུས་པ་ཡོད་པ་མཚོན་བྱེད་ཆོས་གསུམ་སྦྱོར་བ་དེ་ལ། ཁྱད་མཚན་དེ་གིས་དེ་འདྲའི་གི་སྦྱོར་བ་དེ་ཆོས་གསུམ་སྦྱོར་བ་དེ་ད་ཆོས་གསུམ་སྦྱོར་བ་ཟེར་ན་མི་འདུག་འོ་དེ་འདྲའི་གི་བྱང་སེམས་ཀྱི་སྦྱོར་བ་དེ། ཨ་ནི་ནུས་པ་གཉིས་ལྡན་གྱི་བྱང་སེམས་ཀྱི་སྦྱོར་བ་དེ། ཨ་ནི་ཉན་རང་ལ་མེད་པ། ཁྱད་པར་དུ་འཕགས་པ། ཉན་རང་གི་སྦྱོར་བ་ལས་ཁྱད་པར་འཕགས་པ་མཚོན་ཡོང་དུས་ཁྱད་མཚན་དེ་ལབ་དགོས་རེད་བ། དེ་འདྲའི་གི་མཚན་ཉིད་གསུམ་པོ་དེ་ཨ་ནི་གང་གིས་མཚོན་པར་བཤད་པའི་ཨ་ནི་ག་གཞི་ཟེར་ན་ཡང་མི་འདུག་མཚན་གཞིའམ་མཚོན་བྱ་ཡིན་པ་དེ་ལ་ངོ་བོ་ཉིད་མཚན་ཟེར་གྱི་རེད་བ། འོ་ད་ཕྱི་ཚུལ་སྦྱོར་བ་ད་གིན་ལབ་པ་ནང་བཞིན་བྱས་ནས་ག་རེ་གཞི་མཚན་བྱེད་མཚན་ཁྱད་མཚན་གསུམ་པོ་དེ་གི་སྦྱོར་བ་ངོ་བོ་གང་གི་མཚོན་བྱའམ། ད་མཚོན་བྱའམ་མཚན་གཞི་དེ་ལ་ཡ་བྱས་ཙང་ངོ་བོ་ཉིད་གང་མཚོན་བྱ་ཡང་ཟེར་དུས་ག་ལ་ཡ་ངོ་བོ་ཉིད་མཚན་དེ་མཚོན་བྱ་ད་གིན་མཚན་ཉིད་གསུམ་གྱི་གང་གིས་མཚོན་པར་བྱེད་པའི་མཚོན་བྱ་དེ་ངོ་བོ་ཉིད་མཚན་སྦྱོར་བ་གསུམ་དུ་ཆགས་བསྡད་ཡོད་རེད་བ། གཞི་ཤེས་སྦྱོར་བ། ལམ་ཤེས་སྦྱོར་བ། རྣམ་མཁྱེན་སྦྱོར་བ། མདོར་བསྡུ་ན་སེམས་དཔའི་ལམ་ཤེས་ཀྱི་སྦྱོར་བ་ཆགས་བསྡད་ཡོད་རེད་བ། སེམས་དཔའི་སྦྱོར་བ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཨ་ནི་མཚོན་པ་ཡིན་སོང་ཙང་དེ་མཚོན་བྱ་རེད། ད་མདོར་བསྡུ་ན་ངོ་བོ་ཉིད་མཚན་16་དེ་སྦྱོར་བའི་ངོ་བོ་ཆགས་བསྡད་ཡོད་སོང་ཙང་སྦྱོར་བའི་རང་བཞིན་ཆགས་བསྡད་ཡོད་སོང་ཙང་དེ་མཚོན་བྱ་བྱེད། མཚོན་བྱ་དང་ཡང་སྒྲ་དེ་གི་འདོད་ཡོད་དུས་མཚོན་བྱ་ཡིན་པ་མ་ཟད་མཚན་གཞི་ཡང་ཡིན་གསུངས་པ་རེད་བ། འདུག་སེ། ད་ཡང་ཕྱི་ཚུལ་སྦྱོར་བ་ལབ་པའི་དུས་ང་ཚོ་དཔེར་ན་གཞི་ཤེས་སྦྱོར་བ། ལམ་ཤེས་སྦྱོར་བ། ད་སེམས་དཔའི་སྦྱོར་བ་དེ་ལ་ཡང་མིན་ན་སེམས་དཔའི་གཞི་ཤེས་སྦྱོར་བ་བཞག་དགོས་རེད། ཡང་མིན་ན་སེམས་དཔའི་ལམ་ཤེས་སྦྱོར་བ། ཡང་མིན་ན་སེམས་དཔའི་རྣམ་མཁྱེན་སྦྱོར་བ་གང་རུང་ཡིན་པས་ཁྱབ་རེད་བ། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སྦྱོར་བ་ཡིན་ན་ད་སེམས་དཔའི་སྦྱོར་བ་དེ་ལབ་དགོས་རེད་བ། ད་གཞི་ཤེས་སྦྱོར་བ་ལ་ལམ་ཤེས་སྦྱོར་བ་རྣམ་མཁྱེན་སྦྱོར་བ་ཡིན་པས་ཕར་ཁྱབ་དགོས་རེད་བ། ལམ་ཤེས་སྦྱོར་བ་རྣམ་མཁྱེན་སྦྱོར་བ་ལ་སེམས་དཔའི་གཞི་ཤེས་སྦྱོར་བ་ཡིན་པས་ཁྱབ་དགོས་མ་རེད། སེམས་དཔའི་གཞི་ཤེས་སྦྱོར་བ་དེ་ལ་ད་ཐེག་དམན་གྱི་རྟོགས་རིགས་གནས་པ་བསམ་སྟངས་ཡང་དེ་འདྲ་ཞིག་རེད་འདུག་བ། ད་ལམ་ཤེས་སྦྱོར་བ་དང་རྣམ་མཁྱེན་སྦྱོར་བ་ལ་དེ་དགོས་ཡ་གི་ཁྱབ་པ་ཁེལ་མི་འདུག་བ། འོ་དེ་འདྲ་ཅིག་རྩ་བ་གི་ད་ཤོ་ལོ་ཀ་གཅིག་པུ་དེ་གི་རྩ་བ་བསྟན་ན་ད་མ་གཞི་འོག་ལ་ཡང་ད་ལྟ་དོགས་གཅོད་ཡོང་གི་རེད། འོ་དེ་ཡིན་ད་ལྟ་ང་ཚོ་རྟགས་དང་པོ་གྲུབ་སྟེ་ཟེར་ཡ་དེ་གི་འོ་འདུག་ཟེར་ནས་ངོ་བོ་ཉིད་མཚན་16་དེ་བསྟན་དགོས་ཡོད་རེད། དེ་གི་ད་གིན་གོང་དུ་ཞུས་པ་ནང་བཞིན་མཚོན་བྱ་དང་མཚན་གཞི་གཉིས་ཀ་བསྟན་དགོས་ཡོད་རེད་དེ་གསུང་དགོས་རེད་བ། རྟགས་དང་པོ་དེ་བྱས། རྟགས་ཕྱི་མ་གྲུབ་སྟེ་རྟགས་ཕྱི་མ་ག་རེ་རེད། རྟགས་ཕྱི་མ་དེ་བཞིན་གཤེགས་པའི་འབྱུང་བ་དང་ཞེས་སོགས་དང་། སྟོང་ཉིད་ཚད་མ་མི་སྐྱེ་དང་ཞེས་སོགས་དེ་ནས་ནི་ཆོས་ལྡན་ཞེས་སོགས་ཀྱིས་རིམ་པ་བཞིན་དུ་གཞི་ཤེས་སྦྱོར་བ་ལམ་ཤེས་སྦྱོར་བ་རྣམ་མཁྱེན་སྦྱོར་བ་གསུམ་གྱི་མཚན་ཉིད་བསྟན་པའི་ལབ་ཡོད། ད་གིན་ང་ཚོ་དེ་མཚོན་པ་བསྟན་པ་བཞག་ཡིན་པ་ལོ་ཙཱ་བ་གི་དེ་ཚོ་དེ་ཐེངས་ཀྱི་བར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ནི་སེམས་དཔའི་ད་སྦྱོར་བ་གསུམ་གྱི་མཚན་ཉིད། ཤེས་མཚན་16་པོ་ཕྲ་གསུམ་པོ་དེ་གིས་རང་རང་གི་སེམས་དཔའི་གཞི་ཤེས་སྦྱོར་བ་ལམ་ཤེས་ཀྱི་རྣམ་མཁྱེན་སྦྱོར་བ་མཚན་ཉིད་བསྟན་གྱི་ཡོད་བ། འོ་ད་ཕྱི་མ་གྲུབ་སྟེ་བསྟན་པ་དེ་ད་འགྲེལ་པ་དོན་གསལ་གྱི་ཁུངས་དྲངས་ནས་མར་ཡོང་གི་འདུག་བ། ད་འགྲེལ་པ་དོན་གསལ་གྱི་རང་རང་གི་ཤེས་མཚན་16་པོ་ཕྲ་གསུམ་གྱི་མར་སྡོམ་རེ་རེ་རྒྱག་ཡོང་ནས་ད་དེ་གི་མར་སྡོམ་ཚིག་དེ་རེད་འདུག་བ། འོ་ད་དེ་རེད། ཤེས་པའི་རྣམ་པ་བྱེ་བྲག་16་གི་ཚུལ་བཞིན་དུ་ཐམས་ཅད་ཤེས་པ་ཉིད་ཀྱི་སྦྱོར་བ་རྣམས་ཇི་ལྟ་བ་བཞིན་དུ་མཚོན་པས་ན། ཤེས་པའི་མཚན་ཉིད་ཐམས་ཅད་ཤེས་པ་ཉིད་ཀྱིས་བསྡུས་པ་ཡིན་ནོ་ཟེར་དུས་གཞིའི་སྦྱོར་བའི་ཤེས་མཚན་དེ་བྱས། ཤེས་པ་རྣམ་པ་ཁྱད་པར་16་གིས་ཇི་ལྟ་བ་བཞིན་དུ་ལམ་ཤེས་པ་ཉིད་ཀྱི་སྦྱོར་བ་དག་མཚོན་པས་ན། ཤེས་པའི་མཚན་ཉིད་ལམ་ཤེས་པ་ཉིད་ཀྱིས་བསྡུས་པ་ཡིན་ནོ་ཟེར་དུས་ལམ་ཤེས་སྦྱོར་བའི་ཤེས་མཚན་16་པོ་དེ་གིས་ལམ་ཤེས་སྦྱོར་བ་མཚོན་ནས་བསྟན་དགོས་ཡོད་རེད་དེ་རྡོག་རྡོག་དེ་གསུང་དགོས་རེད་བ། ཞེས་དང་ཤེས་པའི་རྣམ་པ་བྱེ་བྲག་16་གིས་ཇི་ལྟ་བ་བཞིན་རྣམ་པ་ཐམས་ཅད་མཁྱེན་པ་ཉིད་སྦྱོར་བ་དག་མཚོན་པས་ན། ཤེས་པའི་མཚན་ཉིད་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱིས་བསྡུས་པ་ཡིན་ནོ་གསུངས་དུས། རྣམ་མཁྱེན་སྦྱོར་བའི་ཤེས་མཚན་16་པོ་དེ་གིས་རྣམ་མཁྱེན་སྦྱོར་བ་མཚོན་ནས། མཚོན་བྱེད་ཀྱི་མཚན་ཉིད་དུ་བསྟན་གྱི་ཡོད་རེད་བ། འོ་ད་དེ། འོ་ད་འདུག་སེ་བྱས་སོང་དུས་རྣམ་བཤད་ཀྱི་དགོངས་པའོ། ཁ་ཅིག་གིས་ཕྱི་ཚུལ་སྦྱོར་བ་མཚན་གཞི་བྱས། ཨ་ནི་སངས་རྒྱས་སྐྱེད་བྱེད་ཡིན་པ་མཚོན། སངས་རྒྱས་ཀྱི་ཐོབ་བྱེད་ཀྱི་ཕྱི་ཚུལ་སྐྱེད་བྱེད་ཡིན་པ་ཞེས་འགོག་པ་ཡང་མི་འཐད་དེ། ད་དེ་འདྲའི་གི་ག་རེ་ཟེར་དགོས་མཚོན་ཚུལ་དེ་འཕགས་སེང་གཉིས་ཀ་གི་གཞུང་གི་ཚིག་དོན་ལ་ཡང་དེ་ལྟར་མི་གསལ་བའི་ཕྱིར་རོ། གཞུང་གང་ལ་ཡང་ཡོང་གི་མི་འདུག་གསུང་གི་རེད་བ། ཡང་ཕྱིན་ཆད་བྱེད་པ་སོགས་ཐེག་ཆེན་གྱི་སྦྱོར་བ་ལས་ཐེག་ཆེན་གྱི་སྦྱོར་བའི་གི་ཐ་སྙད་འཇུག་པའི་རྒྱུ་མཚན་དུ། དེ་མཛད་པ་ཡིན་ཟེར་ན་མི་རིགས་ཏེ། དེས་ན་འདིར་མཚན་ཉིད་བཤད་པའི་དགོས་པ་གང་ཡིན་དང་དེ་ལྟར་མཚོན་པའི་ཚུལ་ལ་ཡང་བཞག་དཀའ་བའི་སྐྱོན་ཡོད་པའི་ཕྱིར་རོ། ད་འགྲིག་གི་འདུག་ཡ། ད་གཙོ་བོ་རང་ལུགས་དེ་རེད། འདི་ཁ་ཐོག་ལ་ཡ། སྤྱིར་བཏང་གཞན་ལུགས་ཀྱི་བཤད་སྟངས་དེ་ལ་ད་ལྟ་ང་ཚོ་གསེར་ཕྲེང་ནང་ལོགས་ལ་ཡ་གཅིག་མང་པོ་ཞིག་གསུངས་ཡོད་བ། བྱས་ན་དེ་ཡིན་ཙང་ན་འདི་སྐམ་པོ་གཙོ་བོ་ད་ལྟ་འདི་རང་ལུགས་ཀྱི་ད་ང་ཚོ་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་མཚན་ཉིད་བཞི་གི་ད་མཚོན་ཚུལ་བཤད་ཡིན་དུས། དེ་ཡག་པོ་ཅིག་ངེས་པ་གནང་དགོས་ཀྱི་འདུག་བ། སྤྱིར་བཏང་འདི་གཞུང་ཆེན་པོ་གཞུང་རྒྱ་ཆེན་པོ་བྱས། ཨ་ནི་ཧ་ཅང་གི་མཁྲེགས་པོ་ཞིག་དེ་འདྲ་ཡིན་དུས་བྱས་ན། ད་ལྟ་ཁ་ཅིག་དང་རང་ལུགས་གཉིས་ཀ་འགྲོ་ལེ་ལས་ཁ་ཅིག་དེ་ཚོ་གོ་དཀའ་བ་འདྲ་ཅིག་ཡོང་གི་འདུག་བྱས་ན་དེ་གནས་སྐབས་རེ་ལ་ཉེ་བ་མི་གོ་བ་ད་གོ་ཉེ་གོ་མེད་པ་སུ་འདྲ་ཅིག་ཆགས་ཡོང་གི་འདུག་བྱས་ན་དེ་ཡིན་དུས་གཙོ་བོ་རང་ལུགས་ཀྱི་ད་མཚོན་ཚུལ་དེ་ཡང་ཡག་པོ་ཞིག་ངེས་ཡག་གི་ཆེད་དུ་དེ་འབད་བརྩོན་གཙོ་བོ་གནང་དགོས་ཅིག་ཆགས་ཀྱི་འདུག་བྱས་ཙང་དེ་ཡང་ད་གིན་ཞུས་པ་དང་མ་འདྲ་བྱས་ནས་ང་ཚོ་མཚོན་ཚུལ་བཤད་ཡོང་དུས་སྐབས་ལ་ཡ། མདོ་ཡི་དངོས་བསྟན་གྱི་མ་གསུངས་ཡོང་དུས་དེ་གི་མཚོན་ཚུལ་བཤད་ཡོང་དུས་ན་གསེར་ཕྲེང་ནང་ལོགས་བྱས་པ་ཡིན་ན་འབྲས་བུ་གི་རྒྱུ་མཚོན་པ་གསུང་སྟངས་གཅིག་ཡོང་གི་འདུག་བ། དེ་གསེར་ཕྲེང་གི་གསུང་སྟངས་གཅིག་བྱས། ད་ཡང་ རྣམ་བཤད་སྙིང་རྒྱན་དང་རྣམ་བཤད་རྟོག་གེའི་སྣང་བ་དང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། ཨ་ནི་ངོ་བོ་གཅིག་པའི་མཚོན་ཚུལ། དཔེར་ན་ཚ་རེག་གིས་མེ་མཚོན་པ་ནང་བཞིན་བྱས་ནས་ངོ་བོ་གཅིག་པའི་རང་བཞིན་མཚོན་ཚུལ་དུ་བཤད་ཡོང་དུས། དེ་ཡང་རྣམ་བཤད་སྙིང་རྒྱན་གྱིས་མར་གསུངས་ཡོད་རེད། མདོ་གི་སྦས་དོན་ཟེར་ན་ཡང་མི་འདུག་ཨ་ནི་མདོ་གི་སྦས་དོན་བྱས། མངོན་རྟོགས་རྒྱན་གྱི་དངོས་བསྟན་བྱས། དེ་གིས་མར་བསྟན་ཚུལ་དུ་སྦྱར་ནས་བཤད་ཡོང་དུས། ཨ་ནི་ག་རེ་རེད། སེམས་དཔའི་གི་ད་རྒྱུད་ཀྱི་ལམ་སྒོམ་ཚུལ་གྱི་མར་ལམ་དུས་ཀྱི་དེ་རྣམ་གཞག་བཤད་ཡོང་དུས་ག་ལ་ཡ་རང་བཞིན་གཅིག་པ་གི་མཚོན་ཚུལ་དུ་བྱས། ད་མདོ་ཡི་སྐབས་སུ་དངོས་བསྟན་དེ་ལ་ད་གིན་ལབ་པ་ནང་བཞིན་ང་ཚོ་མདོ་གི་ནང་ལ་བྱས་ཡོང་དུས་དེ་བཞིན་གཤེགས་པས་རྟོགས་གྱུར་ཅེས་དང་གསུངས་ཡོང་གི་འདུག་ཟེར་ཡོང་ནས། མདོ་ཡི་དངོས་བསྟན་ལ་ཡ་དེ་བཞིན་གཤེགས་པའི་རྒྱུད་ཀྱི་འབྲས་དུས་ཀྱི་ཡེ་ཤེས། འབྲས་དུས་ཀྱི་ཡེ་ཤེས་ཆོས་ཅན་དུ་ཁས་བྱས་ནས། ཨ་ནི་རང་དང་དམིགས་རྣམ་རིགས་མཐུན་པའི་སྦྱོར་བ་སྒོམ་པ་སྔོན་དུ་སོང་བ་དེ་མར་སྒོམ་ཚུལ་དེ་དངོས་བསྟན་དུ་དེ་བསྟན་ཡོང་གི་འདུག་མདོ་ཡི་དངོས་བསྟན་དེ་ཡོང་གི་འདུག་བ། བྱས་ན་དེ་གསུངས་ཡོང་དུས་ག་ལ་ཡ། འབྲས་བུ་གི་རྒྱུ་མཚོན་པ། འོ་ད་དུ་བྱ་རོག་གི་ཁ་ཚང་མཚོན་པ་ཟེར་དུས་ང་ཚོ་གསེར་ཕྲེང་དེ་ཡོད་བ། འོ་ད་དེ་བྱེད་དུས་ངོ་བོ་ཐ་དད་པའི་མཚོན་ཚུལ་དེ་བྱས། འབྲས་བུ་ཡི་རྒྱུ་མཚོན་ཚུལ་དེ་བྱས། བྱས་ན་གཉིས་མི་འདྲ་གཉིས་ཡོང་དགོས་ཡ་དེ་ཡང་བྱས་ན་མདོ་ཡི་དངོས་བསྟན་གྱི་ཐོག་ནས་མར་གསུངས་ཡོང་དུས་དེ་བཞིན་གཤེགས་པས་རྟོགས་གྱུར་ཅེས་དང་ཟེར་ནས་འབྲས་དུས་ཀྱི་ཨ་ནི་ཡེ་ཤེས་ཀྱི་ཆོས་ཅན་དེ་ཁས་བྱས་ནས་རང་དང་དམིགས་རྣམ་རིགས་མཐུན་པའི་སྦྱོར་བ་སྒོམ་པ་སྔོན་དུ་སོང་བ་སྒྲུབ་ཡོང་དུས། ཨ་ནི་ད་ལྟ་ག་རེ་ཟེར་བ་རེད། འོ་དུ་ཟེར་དུས་ག་ལ་ཡ། འབྲས་བུ་གི་རྒྱུ་མཚོན་པར་བྱེད། ད་ལམ་དུས་ཀྱི་